ཁྱེད་ཚོ་མོན་པ་མཆེད་གྲོགས་ཚོ་ངའི་སྐད་གོ་འདུག་གས། ཏོག་ཙམ་གོ་འདུག་གས། ཏོག་ཙམ་གོ་འདུག་ད་དེར་དེ་ལོ་རྒྱུས་ཀྱི་ཐོག་ནས་ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ། ད་མོན་གྱི་ད་ག་སེར་སྐྱ་མི་མང་ད་ག་ནང་བཞིན་གྱི་མངའ་སྡེ་ཨེ་ནི་གཞུང་གི་མི་སྣ་བྱས་བྱས་ཁྱེད་རང་ཚོ་དེ་ཡིན་དེ་རེད་དེ། ང་དེ་རྒྱ་གར་ས་ཐོག་སླེབས། ད་ཆོས་འབྲེལ་དང་པོ་དེ་ཡི་གེ་རྟ་དབང་དགོན་པ་བྱས་པ་རེད། ད་ལོ་55་ཕྱིན་པའི་ཅིག་རྗེས་དྲན་ཁྱེད་རང་ཚོ་དེ་ཨ་ནི་དམིགས་བསལ་གྱི་ད་མཛད་སྒོ་གྲ་སྒྲིག་གནང་བྱས་འདུག་རྣམ་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཁྱེད་ཚོ་མོན་པ་མཆེད་གྲོགས་ཚོ་ངའི་སྐད་གོ་འདུག་གས། ཏོག་ཙམ་གོ་འདུག་གས། ཏོག་ཙམ་གོ་འདུག་ཁྱེད་རང་ཚོ་མོན་གྱི་མོན་ཆང་ཅིག་ཁྱོག་ཤིག་ད་ཨེ་ངས་མོན་སྐད་རྒྱབ་གི། བྱས་ནས་ད་ལོ་55་ལ་ཕྱིན་པའི་སྐབས་ཀྱི་ཨ་འདི་པར་དེ་འདྲའི་དེ་རང་དུ་ཁྱེད་རང་ཚོ་དེ་དེ་ཞིག་འདུག་བ། ཅིག་བརྙན་དེབ་ཆུང་ཆུང་བཟོས་འདུག་བ། འདི་ནང་ལ་ད་59་ཡི་གེ་ཨ་ད་བོད་ས་བརྒལ་བྱས་ཨ་ནི་ཀཉྩ་མ་ཎི་ལ་སླེབས། ཨ་ནི་རྟ་དབང་འདུག་ཟེར་ནས་དེ་དུས་པར་ཁ་ཤས་འདུག་ཟེར། དེ་དུས་ང་ཕ་གི་མང་མང་ཟེར་ས་དེ་སླེབས་དུས་ཡིན་པ་ཡོད་དེ་མ་སླེབས་ཅི་ལ་ཡ་ང་དེ་རྒྱུས་ཚད་ན་བྱས་ཞིག་བཤད་ནས་རུ་ཅིག་ཉི་མ་གཅིག་གཉིས་ཤིག་ན་སོང་། ངས་སེམས་ཤུགས་དྲན་གི་ཡི་གེ་མང་མང་ལ་ཡི་གེ་དགོང་དག་གཅིག་དགོང་དག་གཅིག་ཡིན་ན་གཉིས་ནས་བསྡད་པ་རེད། ཨ་ནི་ད་གྲོང་གསེབ་ཁང་པ་ཅིག་ནང་ལ་བསྡད། ཨ་ནི་འོག་དེ་བ་ཕྱུགས་འདྲ་ཡི་འདུག་ཨ་ནི་ང་གྲོད་ཁོག་ནང་ཅིག་བསྡད་བསྡད་ཡོད་རེད། ཨ་ནི་འོག་དེ་ནས་བ་ཕྱུགས་སྐད་རྒྱབ། ཨ་ནི་གྲོད་ཁོག་ནང་ནས་གྲོད་ཁོག་གི་སྐད་ཏོག་རྒྱབ། འདུག་སེ་བྱས་བྱས། དེ་ནས་ཡི་གེ་ད་མ་ས་མཚམས་ལ་མར་སླེབས་ནས་ཀཉྩ་མ་ཎི་ལ་མར་སླེབས་དུས་ཙ་ནས་སུ་ཞིག་ད་བདེ་པོ་ཡོད་མ་རེད། བྱས་ནས་ཡི་གེ་ཀཉྩ་མ་ཎི་ལ་ཡི་གེ་སླེབས་དུས་ཙ་ནས་ངས་ད་གྲོགས་པོ་ངོ་ཤེས་པ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ད་ལས་བྱེད་དེ་སྔ་བོད་ལ་ཡ་བསྡད་མྱོང་བ་མེ་ནན་བྱས་ཨ་ནི་སྐད་སྒྱུར་བྱས། ཨ་ནི་56་ལོ་ནས་སྐུ་སྲུང་བྱེད་མཁན་ཞུས། ཨ་ཀྲུག་བ་བུ་ས། ཡི་ཁོ་ཚོ་གསུམ་སླེབས་ཤག་ཁོ་ཚོ་ཕ་གིར་འདུག་ཁོ་ཚོ་གདོང་འདུག་མཐོང་མ་ཐག་ཡང་ཅིག་ཚོར་བ་རུ་མི་འདྲ་བྱུང་། ད་ཉེན་ཁ་ལས་པའི་གྲོལ་རེད་པ་ད། ཨ་ནི་མེ་ནན་གྱི་ཨ་ནི་རྒྱ་གར་གཞུང་གི་ནེ་རུ་རང་གི་ཨ་ནི་རྒྱ་གར་མི་ཞིག་དགའ་བསུ་ཞུ་གི་ཡོད་ཟེར་ནས་ང་དེ་གསུངས་སོང་། དེ་ནས་ཁྱེད་རང་ཚོ་མོན་པ་ཚོའི་འདི་དེ་ག་ས་ཁྱེད་རང་ཚོ་ཞྭ་མོ་ནག་པོ་གང་ཡོད་པ་ཡ། ཞྭ་མོ་ནག་པོ་ཅིག་དེ་མ་ཕལ་ཆེར་ཆར་པའི་དཀྱིལ་ཞྭ་མོ་ཆར་པའི་དཀྱིལ་གྱི་དམིགས་བསལ་ཅིག་འབྲེལ་བ་ཅིག་མེད་འགྲོ། མ་འདུག་ཅིག་སྣེ་རུ་རིང་པོ་བྱས་དེ་ནས་མ་ཆར་པ་བཏང་ན་མ་ཐིགས་པ་མ་འདུག་ཟ་ཡ་ཡོད་དེ་ཅིག་ཁྱེད་རང་ཚོ་ཞྭ་མོ་བྱེད་པ་ཡ། བྱས་བྱས། ཁྱེད་རང་ཚོ་དེ་ཡི་དེ་གི་དངོས་གནས་དྲང་གནས་ལྷག་བསམ་གཡོ་བ་མེད་པ། དགའ་ཞེན་རྩེ་གཅིག་པའི་ཐང་ནས་ཁྱེད་རང་ཚོས་ད་ང་གཅིག་པོ་མ་རེད། ཨ་ནི་ང་ཚོའི་གཞུག་གུ་ད་བོད་པ་མང་པོ་ཞིག་ཡོང་པ་རེད། དེའི་དེ་ཁྱེད་རང་ཚོས་ཅི་ཐུབ་ཀྱིས་ད་རོགས་བྱས། ཨ་ནི་དེ་དུས་མོན་པ་དཀྱུས་མ་དེ་འདྲས་ཀྱི་བོད་པ་ཡོང་མཁན་དེ་འདྲས་ལབ་ལབ་ཤག་ད་ད་ལོ་ཁྱེད་རང་ཚོ་དཀའ་ངལ་འཕྲད་སོང་ཟེར་ཟེར་གྱི་འདུག་ས་གཉིས་ས་ཤ་ཚ་བྱེད་དགོས། ཤ་ཚ་བྱེད་དགོས་སྙིང་རྗེ། ཨ་ནི་ཁྱེད་རང་ཚོ་མོན་རྩམ་དེ་ཟ་ཡ་ཁག་པོ་འདུག་ཟེར་འདུག་བ། བྱས་བྱས། ད་འདུག་སེ་དུས་ཚོད་ཅིག་ཤར་བ་རེད། ད་དེ་ནས་ལོ་55་ཕྱིན་པ་རེད། ད་མོན་ཆ་བཞག་ན་ད་དངོས་གནས་རང་ད་ང་ཚོ་ཐོག་མར་ཡིན་ན་མ་འདུག་སེ་ཡོང་པ་རེད། ཨ་ནི་ཁོ་ར་ཅིག་ཨི་མོ་ཤོ་ནལ་ལི་རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་ནས་འཁྲུངས་པ་རེད། བྱས་ཙང་ཡང་ཁོ་དམིགས་བསལ་གྱི་ཡི་གེ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་དེ་ཡི་གེ་ཡོད་རེད། ང་ཡི་དེ་ མོན་ལ་སླེབས་རིམ་བཞིན་པའི་དེ་འགྲོ་གི་ཡོད། བྱས་ནས་ཚངས་དབྱངས་རྒྱ་མཚོ་བྱས་ནས་ཡང་ཁོ་རང་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་འདུག་ག་ཁྱེད་རང་ཚོས་ཡང་ཅིག་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དེ་འདྲའི་ཆུང་ཆུང་ཁ་ཐུག་གི་རྣམ་ཐར་དེ་འདྲའི་ཁྱེད་རང་ཚོ་ཁ་ཤས་ཀྱིས་བཤད་ཡག་འདུག་ག་རྣམ་ཐར་སྙན་པོ་དེ་འདྲ་བཤད་ཡག་འདུག་བྱས་ཙང་ད་དེ་འདྲའི་གི་ཐོག་ནས་ཡང་ཁོ་དམིགས་བསལ་གྱི་ཡང་ཅིག་སའི་ཁོ་ལོ་ཇི་ཀལ་ལི་ཡང་དམིགས་བསལ་གྱི་ཅིག་སེམས་ཐག་ཉེ་བོ་རུ་ཆགས་བསྡད་ཡག་ཅིག་དེ་འདྲ་ཞིག་འདུག་ག་ཨེ་ནི་དུས་ཡུན་འདིའི་རིང་ལ་ཁྱེད་རང་ཚང་མ་ལོ་ངས་དེ་གའི་ལབ་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ཅིག་བསམ་པ་རྣམ་དག་དད་པ་དམ་ཚིག་གཡོ་མེད་པ་ཞེ་དྲག་ཡག་པོ་ཡིན། ཨེ་ཁྱེད་རང་ཚོ་གྲྭ་རྒྱུན་ག་ལ་གང་འཚམ་གདན་ས་ཚོ་ནང་སླེབས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། སླད་ཀྱང་ཧི་མ་ལ་ཡའི་རི་རྒྱུད་འདི་ཡི་དེ་ད་ཐོག་མར་རྒྱ་གར་ནས་བོད་ལ་ཕར་ནང་ཆོས་དེ་དར། དེ་ནས་བོད་ནས་ཧོར་གྱི་ཡུལ་ཁག་དེ་དེ་ལ་ཕར་དར། དེ་དང་ཆབས་ཅིག་བོད་ཀྱི་ལྷོ་ཕྱོགས་ཀྱི་མོན་ནས་ད་འབྲུག་དང་འདི་ནས་མར་ད་གར་ཞ་ཁུ་ནུ་ལ་དྭགས་བར་དུ་ལ་དྭགས་ཟངས་དཀར་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧི་མ་ལ་ཡའི་ཤར་མོན་ནས་ད་ནུབ་ལ་དྭགས་བར་དེ་དེ་ང་ཚོ་ཆོས་དང་རིག་གཞུང་ཐོག་ནས་ང་ཚོ་བོད་པ་དང་གཅིག་གྱུར་ཆགས་བསྡད་ཡོད་རེད། ཤེས་སོང་ང་། བྱས་ཙང་ག་ཨེ་ནི་ཁྱེད་རང་ཚོས་ད་ག་ཚོད་མང་མང་ཅིག་གྲྭ་རྒྱུན་དང་ཡང་བཙུན་མ། ད་ག་ནང་བཞིན་ང་ཚོ་བོད་པའི་སློབ་གྲྭ་ཡོད་པ་དེ་ཚོའི་གྲས་ལ་ཁྱེད་རང་ཚོ་སྤུ་གུ་དེ་འདྲ་བཏང་གི་ཡིན་ན་ཡང་བོད་ཡིག་བསླབ་ཡག The medium of instruction English བྱས། དེ་དང་ཆབས་ཅིག་ཡང་བོད་ཡིག་དང་ཅིག་བོད་ཀྱི་ཅིག་ཆོས་དང་རིག་གཞུང་དེ་འདྲ་ཡང་བསླབ་ཡག་ལ་ཁོ་ཕན་ཐོགས་ཡོད་རེད་ཟེར། ཁྱེད་རང་ཚོས་རབ་བྱུང་ཕོ་མོ་བྱས་ནས་ཡང་བཙུན་དགོན་དེ་འདྲ་ལ་ཡང་ཕར་བཞུགས་ཡག་དེ་བཞུགས་ནས་ད་ག་ས་ལུས་ཀྱི་ཆ་ལུགས་བརྗེས་པ་ཙམ་མ་ཡིན་པའི་སློབ་སྦྱོང་བྱེད་ཡག་ཅིག་དེ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། ཤེས་སོང་ང་། ང་ཚོ་བོད་པ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ངོས་ནས་འོ་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་ཞབས་འདེགས་སྒྲུབ་ཡག་དེ་ང་ཚོའི་ལས་འགན་རེད། དཔེར་ན་སོག་པོའི་གྲྭ་རྒྱུན་ཆ་བཞག་ན། ཁ་སང་རང་ང་ཕ་གིའི་སོག་པོའི་ད་ཅིག་ཁང་ཚན་ཅིག་ཕ་གིའི་སྒོ་འབྱེད་བྱས་བྱས་ང་ཕ་གིར་ཕྱིན་པ་ཡིན། སོག་པོའི་གྲྭ་རྒྱུན་300ཙམ་མ་ཟིན་ཅིག་འདུག་ག་ཚང་མ་ལོག་དཔེ་བལྟས་བྱས་ཞེ་དྲག་ཡག་པོ་འདུག་འོ་ད་དེ་དང་དེ་འདྲ་རེད། ཨེ་ནི་རིམ་པས་རིམ་པས་ཀྱིས་ད་སྔ་མོ་བོད་ལ་ཡིན་ནའི་ང་ཚོ་བཤད་གྲྭ་ཆེ་ཁག་དེ་ཚོ་ནང་ལོགས་ལ་མི་རིགས་དབྱེ་འབྱེད་ཡོད་མ་རེད། རྒྱ་མི་ཡོད་རེད། ད་ཅིག་ད་ག་ནང་བཞིན་གྱི་ཅིག་རྒྱ་གར་ནས་ཡོང་བསྡད་པ་ཡོད་རེད། བལ་ཡུལ་ནས་ཡོང་བསྡད་པ་ཡོད་རེད། མི་རིགས་དབྱེ་འབྱེད་ཡོད་མ་རེད། རྒྱལ་ཁབ་སྐད་ཆ་ག་གེ་ཡོད་མ་རེད། འཇར་པ་ནི་སི་འདྲ་ཁ་ཤས་སླེབས་རེད། བྱས་ཙང་ད་དེ་རིང་ཁ་སང་ང་ཚོ་དེ་རྒྱ་གར་ནང་ལ། ང་ཚོ་བཙན་བྱོལ་བ་ད་རེད། དེ་ཡིན་ནའི་ཁོ་ད་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་དེ་འདྲའི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཏན་ཏན་ཡོད་རེད། ཨེ་ནི་ད་གང་ཤར་རྩེ་གྲྭ་ཚང་ནང་ལ་ཡ་རྒྱ་གར་གྱི་ཡུལ་པའི་གྲྭ་རྒྱུན་ཁ་ཤས་ཤིག་འདུག་བ། སྔས་མ་ནས་ངས་ངོ་ཤེས། ད་འདི་ཞེ་དྲག་གལ་ཆེན་པོ་འདུག་ས་རིམ་པས་རིམ་པས་ང་ཚོ་ནང་ཆོས་སློབ་སྦྱོང་བྱེད་དགོས་བྱུང་ན་ཡིན་གཅིག་མིན་གཅིག་རབ་ཏུ་བྱུང་དགོས་རེད་ཟེར་ཡ་དེའི་སྐད་ཆ་མིན་པ་བྱས་བྱས། ནང་ཆོས་སློབ་སྦྱོང་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ཏེ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་གཅིག་གིས་ང་ཚོའི་ཆ་རྐྱེན་དང་མཐུན་མ་གཞི་ཝཱ་ར་ཎ་སི་ལ་ཡོད་རེད། ད་ཡིན་ནའི་གདན་ས་ཚོའི་ནང་ལོགས་ལ་དེ་འདྲ་ཅིག་གིས་གང་ལྟར་ཆ་རྐྱེན་ཞིག་ང་ཚོས་སྒྲུབ་ཐུབ་ན། ཨ་ནི་མང་པོ་ཅིག་ལ་ཕ་གི་རྒྱ་ཆེན་པོ་ཅིག་ཕན་ཐོགས་ཡ་ཅིག་དེའི་དངོས་ཁམས་རིག་པ། དེའི་ནང་གི་གཙོ་བོ་སེམས་ཁམས་རིག་པ་བསླབ་ཡག་ཅིག་བྱེད་ཀྱི་ཡིན་ན་ཆོས་ལ་དད་པ་ཡོད་མེད་སྐད་ཆ་མེད་པ། ད་ག་ནང་བཞིན་ཆོས་དད་ག་རེ་བྱེད་ཀྱི་ཡིན་མིན་དབྱེ་བ་མེད་པ་བྱས་བྱས། ཤེས་ཡོན་རང་གི་ཐོག་ནས་སྤྱི་ལ་ཕ་གི་ཕན་ཐོགས་སྒྲུབ་ཐུབ་ཡག་ཅིག་གི་གོ་སྐབས་ཏན་ཏན་ཡོད་རེད། འོ་ད་འདུག་སེ་ཨ་ནི་དགོངས་པ་བཞེས་ཤོག་ཨ། ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་ཕར་ཞབས་འདེགས་སྒྲུབ། ཁྱེད་རང་ཚོས་ཡང་དངུལ་རོགས་ཏོག་ཏོ་བྱེད་དགོས་ད་ཡང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡ།